འོ་རེད། ད་ད་ལྟ་འདི་བོ་གཉིས་ལ་དེ་རེད། ད་ད་ལྟ་ངས་དམིགས་བསལ་གྱི་ཨ་ནི་ཞུ་ཡ་གཅིག་ལ་ཡ་ལ། ད་བུ་མོ་ད་ལྟ་སྨན་ཁང་ནང་ལ་ལྷག་བསྡད་ཡོད་རེད། སྨན་ཁང་ནང་ལྷག་བསྡད་ཡོད་རེད་དེ། གཤག་བཅོས་ཐེངས་མ་མང་པོ་ད་སྔ་བཏང་སོང་། ད་ལྟ་བཏང་བསྡད་ཡོད་རེད། དེ་ཡིན་དུས་ངས་ཌོག་ཊར་ལ་ཡ་གི་སྐད་ཆ་དྲིས་བྱེད་དུས་སྲོག་ལ་ཨ་ནི་ཅིག་ཉེན་ཁ་མེད་པ། ད་གང་བྱེད་མི་བྱེད་ཡ་གསོན་པོ་ཆགས་ཐུབ་ཡ་གི་ཨ་ནི་རེ་བ་འདྲ་མ་སོང་ནས་བརྒྱ་ཆ་90་ཟེར་གྱི་འདུག་འདི་ཡིན་དུས་ད་སྨན་ཁང་ནང་ལ་སྨན་བཅོས་བྱས་ནས་རེད། ཨ་ནི་མ་སྨན་ཁང་ནང་མར་སླེབས་པ་ཡིན་ན་ཡང་ཨ་ནི་ཁོང་ཚོ་གི་ཚོད་དཔག་བྱས་ན་མ་མཐའ་ལ་ཡ་ལ་ལོ་གཅིག་ཟེར་ལ་ཡ་ལ་ཨ་ནི་བུ་མོ་ཅིག་བདེ་ཐང་ཆགས་ཡ་གི་ལོ་གཅིག་ཟེར་འགོར་གི་རེད་ཟེར་ལབ་ཀྱི་འདུག་དེ་བ་ནང་བཞིན་མ་ཡིན་ན་ད་ལྟ་དེ་ལག་པ་གཡས་མ་དེ་བཅག་ཚར་རེད། ཨ་ནི་དེ་བྱས་དུས་ད་ང་ཚོ་ད་ལྟ་དེ་རིང་འཛོམས་པ་རེད། ད་སང་ཉིན་ནི་སོ་སོ་སོ་གི་ཐོན་འགྲོ་གི་རེད། ནང་མི་སྤུན་མཆེད་ཡིན་ན་ཚང་མ་ལུང་པ་འདི་ནང་བསྡད་ཚར་དུས་སྒང་ལ་ཨ་ནི་སོ་སོ་སོ་གི་ཡང་འཚོ་གོས་དོན་དག་ལ་འགྲོ་དགོས་རེད། མཐའ་མ་ལྷག་ཡ་དེ་ལ་ཡ་ལ་ཁོ་གཉིས་གཅིག་པོ་ལྷག་འགྲོ་གི་འདུག་འདི་ཡིན་དུས་སྒང་ལ་ད་ལྟ་གི་ཆ་ལ་ཡ་ལ་ཨ་ནི་ཁོ་རང་གཉིས་ཀྱི་མཆོད་འབུལ་བྱེད་ཡ་རེད། དེ་ནི་ཅིག་ག་རེ་ཡིན་ན་འགྲོ་སོང་ཐོག་ལ་ཡ་ལ་ད་ལྟ་ཆ་ལ་དཀའ་ངལ་ཅི་ཡང་མི་འདུག་ག་རེ་ཡིན་ན་ཁོ་རང་གཉིས་ཀྱི་དཀའ་ལས་རྒྱག་དོ་ནི་ག་རེ་ཟེར་གི་འདོད་པ་གང་ཡོད་ཀྱི་ཨ་ནི་བཏང་ཡ་གི་དཔལ་འབྱོར་གྱི་ཆ་རྐྱེན་དེ་འདུག་རེད་དེ། འདི་ད་མུ་མཐུད་ནས་འགྲོ་དུས་ལོ་ག་ཚོད་ལ་དེ་ནི་མར་ལས་ཀ་བྱེད་བྱེད་འགྲོ། བུ་མོ་བདེ་ཐང་ཆགས་ནས་མ་རེད་པ། དེ་ལ་ཡ་ལ་ད་མར་གི་རོགས་པ་བྱེད་དགོས་བརྒྱ་ཆ་100་རེད་བ། འདི་ཡིན་དུས་ད་འདི་ནི་མར་ལ་དུས་ཌོག་ཊར་གི་ལོ་གཅིག་ཟེར་གི་འདུག་དེ་ཡིན་ནའི་ད་དེ་ཚོད་དཔག་ཙམ་རེད། ཨ་ནི་འདི་ནི་མ་འོངས་པ་ལ་ཡ་ལ་བརྒྱུད་ལམ་ག་ཚོད་ཟེར་གྱི་ལ་འགྲོ་གི་ཡོད་པ་ཧ་མ་གོ་དུས་སྒང་ལ་ཨ་ནི་ད་ལྟ་ས་གནས་ཆུ་བཞི་སྒང་དྲུག་ཚོགས་གཙོ་དང་རྒྱུན་ལས་ཕེབས་སོང་། ཨ་ནི་ནིའུ་ཡོག་སྨན་ཁང་སྐྱིད་སྡུག་གིས་ང་ལ་འབྲེལ་བ་བྱས་ནས་ཨ་ནི་ད་མ་འོངས་པ་ལ་མ་དང་བུ་མོ་གཉིས་ཀྱི་ཆེད་དུ་ལ་ཡ་ལ་ང་ཚོ་བསམ་བློ་བཏང་དགོས་རེད། ད་ལྟ་བསམ་བློ་དེ་བཏང་མ་ཐུབ་པ་ཡིན་ན་ཨ་ནི་དེ་ནི་ཕར་རྗེས་ལ་བྱེད་ཀྱི་ཟེར་ན་ཡོང་གི་མ་རེད་ན། ཨ་ནི་ཁོ་ཚོ་གི་མ་བུ་གཉིས་ཀྱི་ཆེད་དུ་ལ་ཡ་ལ་མ་འོངས་པ་ལ་ཡ་ལ་དཀའ་ངལ་མི་འཕྲད་ཡ་ཆེད་དུ་ལ་ཡ་ལ་ཞལ་འདེབས་བསྡུ་རུབ་ཅིག་བྱེད་ཀྱི་ཡིན། འདི་འགྲིག་གི་རེད་ག་འགྲིག་གི་མ་རེད་ཟེར་དོ་ནི་ཨ་ནི་དེ་ལབ་སོང་། ཨ་ནི་ད་ལྟ་ས་གནས་ཆུ་བཞི་སྒང་དྲུག་ཚོགས་གཙོ་རང་ཕེབས་ང་ལ་འགྲེལ་བཤད་མང་པོ་བརྒྱབ་སོང་། ཨ་ནི་ངེད་ཀྱི་དང་པོ་ད་དེ་གཡུག་བཞག་ན་ཟེར་དོ་ནི་ལབ་པ་ཡིན། ཨ་ནི་ད་ལྟ་ཐུབ་བསྟན་ཆོས་སྒྲོན་སྨན་ཁང་ཁོ་ཚོ་གི་ཡ་སླེབས་སོང་། དང་པོ་དུ་ངས་ད་དེ་དགོས་མ་རེད་དེ་ཁོ་རང་གཉིས་ལ་དཔལ་འབྱོར་ཨོ་འདུག་ད་འདི་གི་འགྲིག་འགྲིག་གི་རེད་ཟེར་ལབ་པ་ཡིན། ནི་མེད་པ་ང་ཚོ་སྤུན་ཀྱག་ཚོ་དང་ཚང་མ་གི་ཧ་རུ་པ་རུ་བྱས་ནས་ཨ་ནི་དེ་དཀའ་ངལ་འཕྲད་གི་མ་རེད་ཟེར་ལབ་པ་ཡིན། རེད་དེ་ཆུ་བཞི་སྒང་དྲུག་ཚོགས་གཙོ་གི་འགྲེལ་བཤད་གཏིང་ཟབ་པོ་རྒྱབ་སོང་། ཨ་ནི་རྒྱབ་ཡོང་དུས་ངས་དེ་ནུས་མེད་གཅིག་ལ་བསམ་བློ་བཏང་པ་ཡིན། མཚན་ལ་ངས་གཉིད་ཁུག་མ་སོང་། བསམ་བློ་བཏང་སྟེ་ད་དྲང་ངེས་ནི་ཚར་བ་རེད། ཁོ་གཉིས་ལ་ད་མ་འོངས་ཕུགས་རྒྱང་རིང་པོར་བསྡད་དགོས་དུས་ཨ་ནི་སྤུན་ཀྱག་གི་མི་ཚེ་རོགས་པ་བྱེད་ཟེར་ཡ་དེ་ནི་དཀའ་ལས་ཁག་པོ་རེད། ཨ་ནི་ཅིག་ཕ་བའི་ཚོད་དཔེ་ཅིག་ཡོང་གི་རེད། དེ་ཡིན་ན་ཡང་ཁོ་གཉིས་ལ་འགན་ཆ་ཚང་འཁུར་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། དེ་ཡིན་དུས་ཨ་ནི་ཁོང་ཚོ་གི་ལབ་བསྡད་པ་དེ་ད་ལྟ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་རྒྱུན་ལས་ཀྱི་དགོངས་འཆར་དེ་དང་ནིའུ་ཡོག་སྨན་ཁང་སྐྱིད་སྡུག་གི་དགོངས་འཆར་དེ་གསུངས་བསྡད་ཡ་དེ། བསམ་བློ་ཞིབ་ཚགས་གཏོང་དུས་ག་ལ་ད་དེ་ཐོག་ལ་འགྲོ་དགོས་ཡ་དེ་ངེས་པ་རེད་ཤག་བསམ་ནས་ཨ་ནི་ངས་ཁོང་ཚོ་ལ་ཨ་ནི་དེ་འགྲིག་གི་འདུག་ཁྱོད་ཚོ་གི་དགོངས་འཆར་དེ་ཡག་པོ་འདུག་ཟེར་དོ་ནི་དེ་ཞུ་བ་ཡིན། ཨ་ནི་ངས་ནང་མི་དང་སྤུན་མཆེད་ཚང་མ་ལ་ཡ་ལ་འགྲེལ་བཤད་རྒྱབ་པ་ཡིན། མ་གཏོགས་ཡང་ཁོང་ཚོ་ཡང་དེ་འདོད་པ་བབ་གི་མི་འདུག་དེ་ཞལ་འདེབས་བསྡུ་རུབ་དེ་ཡིན་ན་ཡང་ང་ཚོ་ད་ལྟ་རོགས་པ་བྱས་ན་ལོ་གཅིག་བྱེད་ཐུབ་གཉིས་བྱེད་ཐུབ། དེ་ལྷག་པ་བྱེད་ཐུབ་གི་མ་རེད། ཨ་ནི་དེ་གཉིས་ཁོ་གཉིས་མི་ཚེ་ཕུགས་རྒྱང་རིང་པོ་འགྲོ་གི་རེད། དེ་ཡིན་དུས་ཨ་ནི་བུ་མོ་དེ་ད་ལྟ་ཚོད་དཔག་ཙམ་རེད་མ་གཏོགས་ཅིག་གི་ག་འདྲ་ཅིག་བདེ་ཐང་ཆགས་མེད་རེད། ང་ཚོ་སུ་གཅིག་བཤད་ཐུབ་གི་མ་རེད། ཨ་ནི་ཡང་གློ་བུར་དོན་རྐྱེན་ག་རེ་བྱུང་ཧ་གོ་མ་རེད། འདི་ཡིན་དུས་མ་འོངས་པ་ལ་ཁོ་རང་གཉིས་ལ་མདུན་ལམ་ལ་བསམ་བློ་བཏང་ནས་ང་ཚོ་ཁོ་ཚོ་གི་བསམ་བློ་བཏང་ཡ་དེ་ཨ་ནི་དཔེ་མི་སྲིད་པ་གི་རེད་ཤག་ཟེར་དོ་ནི་ཚང་མ་ལ་འགྲེལ་བཤད་རྒྱབ་བྱས་ནས་ངས་མཐའ་མ་དེ་ལ་ཡ་ལ་འགྲིག་གི་རེད་ཟེར་དོ་ནི་ཁོ་ཚོ་ལ་ད་ལྟ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་བཅས་ནིའུ་ཡོག་སྨན་ཁང་སྐྱིད་སྡུག་ཨ་ནི་ཐུབ་བསྟན་ཆོས་སྒྲོན་སྨན་ཁང་ཁོ་ཚོ་ལ་ཡ་ལ་ཁྱོད་རང་ཚོ་དགོངས་འཆར་དེ་ཡག་པོ་འདུག་ཨ་ནི་མུ་མཐུད་ནས་དེ་གནང་རོགས་བྱོས་ཟེར་དོ་ནི་འདུག་ཞུ་བ་ཡིན། ད་དེ་ཞུ་ཡོང་དུས་ཁོ་ཚོ་གི་འདི་མ་དྲ་ལམ་ནང་དྲངས་ཡོང་དུས་ཡང་འདི་ལ་ཡ་ལ་ཅིག་ཆེ་འདྲ་མི་འདྲ་བཏབ་དེ་ཁེ་དང་ཡང་འདི་ལ་འགྲེལ་བཤད་ཡང་ཡ་སི་མ་བཏབ་དེ་ཁེ་དེ་འདྲ་མང་པོ་ཡོང་གི་འདུག་དེ་ཚོ་མ་བྱེད་རོགས་བྱོས་ཟེར། ངས་ད་རེས་བརྒྱུད་ལམ་འདི་ཐོག་ནས་རྣམ་པ་ཚོ་ཁོ་ཚོ་གི་ད་ལྟ་ཆུ་བཞི་སྒང་དྲུག་ས་གནས་ཆུ་བཞི་སྒང་དྲུག་དང་སྨན་ཁང་སྐྱིད་སྡུག་ཁོ་ཚོ་གི་ལྷག་བསམ་རྣམ་དག་གི་ ཁོ་རང་གཉིས་ཀྱི་མ་བུ་གཉིས་ཀྱི་མདུན་ལམ་ལ་བསམ་བློ་བཏང་ལམ་ཁ་དེ་ལ་ཨ་ནི་སྤྱི་སྒེར་སུ་ཡིན་ན་འགྲེལ་བཤད་ལོག་པ་མ་རྒྱག་རོགས་བྱོས། ཨ་ནི་གལ་སྲིད་དེ་ནི་འགྲེལ་བཤད་རྒྱག་དགོས་ན་ཨ་ནི་ང་ཚོ་ལ་འབྲེལ་གཏུག་བྱས་ནས་ཨ་ནི་འགྲེལ་བཤད་ག་འདྲ་རྒྱག་དགོས་རེད། གསལ་བཤད་ག་འདྲ་བྱེད་དགོས་ཡང་དེ་ནི་བྱེད་དགོས་ཀྱི་ཡོད་ན་རེད་ད། ཨ་ནི་གལ་མེད་པ་ཡིན་ན་འདི་འདྲས་མེད་པ་བྱས་དོ་ནི་སོ་སོ་སོ་གི་བསམ་ཚུལ་མང་པོ་ཅིག་བཤད་པ་ཡིན་ན་སྤྱི་ཚོགས་ནང་ལ་ཨ་ནི་བརྡ་ལན་ལོག་པ་མང་པོ་ཅིག་འཕྲད། ཨ་ནི་ཡང་ཚང་མ་ལ་ཡ་ལ་དོན་དག་མེད་ས་ལ་ཨ་ནི་དཀའ་ངལ་ཆགས་ཡོད་དེ་ཡོང་གི་འདུག་ནི། ཨ་ནི་འདི་ཡིན་དུས་ངས་བརྒྱུད་ལམ་འདི་ཐོག་ནས་རྣམ་པ་ཚོ་ཚང་མ་ལ་མཆན་རྒྱག་གི་ཡིན་ན་རེད། ག་རེ་བྱེད་ཀྱི་ཡིན་ན་རེད། ཨ་ནི་དོ་བདག་ལ་འབྲེལ་བ་བྱས་ནས་གནང་རོགས་གནང་། གལ་སྲིད་མ་བྱུང་ན་ནི་རྩ་བ་ནས་དེ་འདྲ་མ་གནང་རོགས་བྱོས་ཟེར་ཏེ། ཁོང་ཚོ་གསུམ་གྱིས་ཁོ་རང་ཚོ་གི་འཆར་གཞི་ལྡན་པའི་ཐོག་ནས་ལས་འགུལ་ཅིག་སྤེལ་གྱི་ཡོད་རེད། འདི་ལ་འགལ་རྐྱེན་བཟོ་ཡ་དང་ལོག་འགྲེལ་བྱེད་ཡ་དེ་མ་བྱེད་རོགས་བྱོས་ཟེར་ངས་འདི་ཉིད་འབོད་སྐུལ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ།